རྣམ་པ་ལྷན་རྒྱས་ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཊི་བེ་ཊན་ཆེ་ནལ་ལ། ཨ་ནི་དེ་རིང་བརྙན་ཐུང་སྐོར་ག་རེ་ཡིན་ལབ་ན། དེ་རིང་ཨ་ནི་ཏིས་གནས་ཚུལ་ཚ་བོ་ཚ་བོ་འདྲ་རེད་ཤག་ར། ཨ་ནི་ག་རེ་འདུག་ལབ་ན། ཨ་ནི་ང་ཚོ་ད་ལྟ་སྦིར་གཞིས་ཆགས་ཨ་ནི་BTS ཨ་ནི་མདང་དགོང་ཆུ་ཚོད་8་པ་ཟེར་བ་ལ་ཡ་ཨ་ནི་ཁོང་ཚོ་ཚོང་ཁང་ཅིག་ཡོད་ས་ར། ཡོད་ས་རེད། འོ་འདི་ནང་ལ་ཨ་ནི་ཁོང་ཚོ་ཅིག་མཆོད་ཆས་རིགས་དེ་འདྲ་བཙོང་གི་ཡོད་ས་ར། མཆོད་ཆས་རིགས་ལ་ས། མཆོད་ཆས་རིགས་རེད་ལ་ས། ཨ་ནི་དེ་འདྲ་སོང་ཙང་ཨ་ནི་ཁོང་ཚོ་གི་ཚོང་ཁང་ལ་ཨ་ནི་རྐུ་མ་ཤོར་འདུག་རྐུ་མ་ག་རེ་ཤོར་འདུག་ལབ་ན། ཨ་ནི་མཆོད་ཆས་རིགས་དངུལ་ཅིག་ཡོད། ཅ་ལག་མང་པོ་ཡོད་ལ་ས། དངུལ་གྱི་བུམ་པ་འདྲ་བོ་དང་ཨ་ནི་དངུལ་གྱི་མཆོད་བཤམས་ཡོད། འོ་དེ་འདྲ་བོ་ཡིན་ས་རེད། འདི་འདྲ་བོ་མང་པོ་རྐུ་མ་ཤོར་ཡོད་ས་རེད་ར། ཨ་ནི་མདང་དགོང་། འདི་མདང་དགོང་རང་རེད། ད་ལྟ་གཟའ་སྤེན་པ་དགོང་དག་ཆུ་ཚོད་8་པ་ཟེར་བ་རེད་ལ་ཟེར་ར། ཨ་ནི་རྐུ་མ་འདི་སུས་བརྐུས་ཡོད་མེད་ད་ལྟ་ཧ་གོ་ཡོད་མ་རེད་ར། དེ་འདྲ་སོང་ཙང་ཨ་ནི་ག་ལབ་ཡོད་འདུག་ལབ་ན། ད་ལྟ་ང་ཚོ་གཞིས་ཆགས་ཁག་གི་ནི་འགོ་འཛིན་དེ་ཚོ་གིས་མར་གསལ་བསྒྲགས་ཞུས་འདུག་ར། གསལ་བསྒྲགས་ཞུས་འདུག་གོ། དེ་ནི་གལ་སྲིད་སྦིར་མི་མང་ད་ལྟ་དེ་ལ་ཡོད་ཀྱི་ཡོད་ར། ད་སྦིར་འགྲམ་ལ་ནི་སུ་དངུལ་གྱི་ཅ་ལག་དེ་འདྲ་བཙོང་ག་སླེབས་ན་ལམ་སང་དེ་མི་དེ་ཟིན་ལབ་ཤག་ར། ཁ་ཅིག་ལབ་ན་རྒྱ་ཡིན་ན་འདྲ། ནེ་པ་ལི་ཡིན་ན་འདྲ། བོད་པ་ཡིན་ན་འདྲ། སུ་ཡིན་ན་ཡང་དེ་འདྲ་བཙོང་ག་ཁྱིམ་ཚང་རེ་རེ་ནང་ལ་སླེབས་སོང་ན། ཨ་ནི་དེ་ལམ་སང་ཟིན་ལབ་ཤག་ཁ་ཅིག་ལབ་ན་དེ་ཁོང་ཚོ་ཅིག་ཚོང་ཁང་ནས་རྐུ་མ་ཤོར་རྒྱུ་རེད་དོ། དངུལ་གྱི་བུམ་པ་དང་དངུལ་གྱི་དེ་འདྲ་མང་པོ་དཔེ་རྐུ་མ་ཤོར་ཡོད་ས་རེད་ར། ཨ་ནི་དེ་འདྲ་སོང་ཙང་ཚང་མ་གིས་འདི་ངེས་པར་དུ་ནི་འདི་ཟིན་ཐུབ་པ་བྱེད་ར་ར། ཐུགས་ལ་བཞག་རོགས་གནང་། ཨ་ནི་འདི་མི་འདི་རྐུ་མ་འདི་ནི་ཟིན་ཐུབ་པ་བྱས་ན་ཡག་པོ་ཡོད་ར། རེད་རེད། ཨ་ནི་སྦིར་འགྲོ་ཡིན་ན་ནམ་རྒྱུན་སྔོན་མ་འགྲོ་ཡིན་ན་རྐུ་མ་ཞེ་དྲག་ཡོད་མ་རེད་ར། འདི་སྔོན་ལ་ལི་ལི་གཞིས་ཆགས་ལ་ཡང་རྒྱ་གར་རྐུ་མ་འགྲོ་ཅིག་སླེབས་རེད་ཡ། ད་ལྟ་ཆུ་བཟང་གི་བི་ལོག་ནང་ལ་ཡོད་རེད་ཡ། དེ་ཚོ་གི་ལྷམ་གོག་དེ་འདྲ་རིགས་དཔེ་མང་པོ་རྐུ་མ་རྐུ་འགྲོ་རེད། ང་ཚོ་ཅིག་ལྷམ་གོག་མང་པོ་དཔེ་བརླགས་སོང་ཡ། ཁོ་ཚོ་གད་སྙིགས་བླུག་མཁན་ཡིན་ལ་སླེབས་ར། ཨ་ནི་གད་སྙིགས་སྒྲུག་པ་བྱེད། ཨ་ནི་མཉམ་དུ་དུག་ལོག་དང་ལྷམ་གོག་དེ་ཚོ་པུ་ར་བླུགས་ཁྱེར་འོང་ར། ཨ་ནི་དེ་འདྲ་སོང་ཙང་མི་མང་ཚང་མ་སོ་སོ་སོ་གཟབ་གཟབ་བྱེད་རོགས་བྱེད་ལབ་ཡ་ར། ཨ་ནི་སྦིར་ལ་ཨ་ནི་རྐུ་མ་དེ་འདྲ་ཡོད་ས་རེད་ར། རེད་རེད་རེད། ཨ་ནི་སོ་སོ་ཕྱི་ལོགས་འགྲོ་འགྲོ་དུས་ག་དུ་སྒོ་ཡག་པོ་བརྒྱབ། ཨ་ནི་ག་ལབ་དགོས་རེད་ད། གཟབ་གཟབ་བྱེད་རོགས་བྱེད་ལབ་ཡ་ར། ཅ་ལག་གལ་སྲིད་གལ་ཆེན་པོ་ཡོད་ན། རེད་རེད། ཁྱིམ་མཚེས་ཡོད། ཁྱིམ་མཚེས་བསྡད་ཀྱང་ཡོད་ན་དེ་ལ་ཕར་བཅུག་ཕར་བཅུག་ཨ་ནི། རེད་རེད་རེད། དེ་འདྲ་སོང་ཙང་ཨ་ནི་ཁྱེད་རྣམ་པ་ཚོ་གཟབ་གཟབ་བྱེད་རོགས་གྱིས། མི་འདྲ་མི་འདྲ་གི་ཇ་སྤྲད་རོགས་བྱེད་རེད་རེད་ལབ་ན། ཡིད་ཆེས་མི་འདུག་ད་སྔོན་མ་སྔོན་མ་ང་ཚོ་གྲོགས་པོ་ཀུན་མཁྱེན་ཡོད། ཀུན་མཁྱེན་ཡོད། ཁོ་རང་གི་ཨ་མ་སྔོན་མ་སྔོན་མ་ཕར་ལ་བསྡད་ཡོད་རེད། སྦིར་གྱི་ཕར་ཕྱོགས་དེ་སུམ་མདོ་བྱས་ད་འོ་འདི་ལ་སྔོན་མ་ཁང་པ་ལ་བསྡད་ཡོད་ར། ཨ་ནི་ཁོ་རང་གི་ཨ་མ་ཉི་མ་གཅིག་བོད་པ་སྦག་སྦག་ཞོན་ཅིག་སླེབས་སོང་ལབ་ཟེར་ར། ཨ་ནི་ཁོ་རང་ཁ་སྐམ་གྱི་འདུག་ལབ་ཟེར་ར། ཨ་ནི་ཨ་མ་དེ་གིས་ཡར་སྐད་བཏང་། ཇ་དང་ཨ་འདྲས་སྤྲད་ཡོད་ཟེར་ར། ཨ་ནི་མི་དེ་འདྲས་ཡར་མར་འགྲོ་ཡར་མར་འགྲོ། ལགས་སོ་ད། ང་ཚོ་ཀུན་མཁྱེན་གྱི་ཨ་མ་དེ་ཆབ་གསང་ནང་ལ་ཡར་འཛུལ་དུས་ག་དུས། ལམ་སང་ཆབ་གསང་སྒོ་ཀུན་འདྲི་བརྒྱབ། ནང་གི་ཅ་ལག་སྔོག་ར། སྒོ་ག་ཚོད་བརྡུངས་ན་ཕྱེ་མི་འདུག་ལབ་ཟེར་ར། ཨ་ནི་ནང་གི་ཅ་ལག་ཨ་མ་མོ་རང་པེ་ཤག་མང་པོ་ལྷག་ཡོད་ཟེར་ར། འདི་ཁྱེར་བྲོས་འདུག་ལབ་ཟེར་ར། དེ་བས་ག་རེ་ལབ་དགོས། ཀུན་མཁྱེན་པཱ་ལགས་ཀྱིས་ཅིག་མཆོད་འབུལ་བྱེད་ཡག་གི་ཅིག་དངུལ། འོ་འདི་འདྲའི་རྐུ་མ་ཤོར་ཡོད་རེད། དངོས་ཡོད་གནས་ཚུལ་ཁོ་རང་ང་ཅིག་གྲོགས་པོ་ལ་འདི་འདྲའི་རྐུ་མ་ཤོར་ཡོད། འདི་བོད་པ་རེད་འདུག་ལབ་ཟེར་ད། ཨ་ནི་དེ་འདྲའི་སོང་ཙང་མི་འདྲ་མི་འདྲ་སོ་སོ་ནང་ལ་སླེབས་ན། ཡིད་ཆེས་མ་བྱེད་རོགས་བྱེད་ལབ་ཡ་ར། བོད་པ་ཡིན་ན་འདྲ། རྒྱ་གར་ཡིན་ན་འདྲ། སུ་ཡིན་ན་འདྲ། གཟབ་གཟབ་བྱེད་རོགས་བྱེད་ལབ་ཡ་ར། ཚང་མ་ཡ། སྔོན་མ་དེ་འདྲའི་གནས་ཚུལ་ཅིག་བྱུང་ཡོད་རེད། ང་ཅིག་གྲོགས་པོ་ཀུན་མཁྱེན་ཨ་མ་ལ་འདི་འདྲ་བྱུང་ཡོད་རེད་ཡ། ཡོད་རེད་ཡོད་རེད། འདི་འདྲའི་བོད་པ་དངོས་གནས་ཁོ་རང་བོད་པ་རེད་འདུག་ལབ་ཟེར་ར། ཨ་ནི་ཁོ་རང་ཁ་སྐམ་གྱི་འདུག་ཆུ་ཅིག་སྤྲད་དང་ལབ་ནས་ནང་ལ་ཡར་སྐད་བཏང་དུས་ག་དུས། ཨ་ནི་ཨ་མ་མོ་རང་ཇ་བཟོ་བར་འགྲོ། འདི་རྗེས་ལ་ཚུར་ཡོང་། གསང་སྤྱོད་ནང་གཅིག་འདུག་གསང་སྤྱོད་ནང་ལ་སྒོ་ཀུན་འདྲི་བརྒྱབ། ཨ་ནི་ཁོ་གི་ཅ་ལག་པུ་ར་སྔོག་ཁོ་བྲོས་ཚར་འདུག་ལབ་ཟེར་ཡ། ཨེ་འདྲའི་གནས་ཚུལ་དངོས་གནས་བྱུང་ཡོད་རེད་ད། དངོས་ཡོད་གནས་ཚུལ་ཁོ་རང་བྱུང་ཡོད་རེད་ཡ། ཨ་ནི་འདི་འདྲ་སོང་ཙང་སྦིར་མི་མང་དང་གཞུང་གཉེར་ཚང་མ་ལ་ཡ། ཨ་ནི་གཟབ་གཟབ་བྱེད་རོགས་གྱིས། བོད་པ་ཡིན་ན་འདྲ། རྒྱ་གར་ཡིན་ན་འདྲ། ནེ་པཱལ་ཡིན་ན་འདྲ། མི་ངོ་མ་ཤེས་མཁན་གཅིག་གིས་ཅིག་ཆུ་འདྲ་སྤྲད་ནང་ལ་ཡོང་བཅུག་ལབ་ན་ཡོང་མ་བཅུག་རོགས་བྱེད་ལབ་ཡ་ར། རེད་མ་རེད། དེ་རེད། ཆུ་གལ་སྲིད་ཀྱི་སྤྲད་དགོས་ན་ཕྱི་ལོགས་ལ་སྤྲད་ཀྱི་རེད་འགྲིག་གོ། རེད་རེད་རེད། ཡིད་ཆེས་ཡོད་མ་རེད། སོ་སོ་ངོ་ཤེས་པ་མ་ཡིན་ན་མ་གཏོགས་ཡ་ཡིད་ཆེས་ཞེ་དྲག་ཡོད་མ་རེད་ར། ད་སྦིར་ནང་ལོགས་ད་ང་ཚོ་ངོ་ཤེས་ཀྱི་ཡོད་ར། རེད་རེད་རེད། ཨ་ནི་དེ་འདྲ་སོང་ཙང་ད་ལྟ་འདི་ང་ཚོ་གི་འདི་སྐུ་ངོ་ལགས་ཀྱིས་མར་ཁྱབ་བསྒྲགས་བྱས་འདུག་ར། ཨ་འདི་ཁྱེད་རྣམ་པ་ཚོ་ལ་སྟོན་ཆོག་པ་བྱས་ར། ཨ་འདི་ངས་སྟོན་དགོས་ར་ད་ལྟ། ཨ་ལོ། BTS མི་མང་ལ་གསལ་བསྒྲགས་ཞུ་ཡ་ལ། ད་མདང་དགོང་དགོང་དག་ཡང་BTS ཉུང་ཉུང་ལྷ་ཁང་གི་འོག་ལ་ད་ལྟ་འབྲུག་པ་ནང་མི་ཡོད་པ་དེ་ལ་རྐུ་མ་ཤོར་ཡོད་ས་རེད། བྱས་ཙང་ཚང་མ་གཟབ་གཟབ་གནང་རོགས་གནང་ཞུ་ཡ་ཡིན། མདང་དགོང་དེ་ཕལ་ཆེར་རྐུ་མ་ཤོར་ཡ་དེ་ཕྱི་པོ་ཕྱི་པོ་དེ་འདྲ་རེད་མི་འདུག་ཆུ་ཚོད་8་པ་ཡོལ་འགྲོ་བ་ཅིག་བརྒྱད་དང་ཕྱེད་ཀ་འགྲོ་བ་ཅིག་ལ་ཡིན་ས་རེད། འདི་ཚང་མ་གཟབ་གཟབ་གནང་རོགས་གནང་ཞུ་ཡ་ཡིན། དེ་ནས་ ཁོང་ཚོ་རྐུ་མ་གི་དངུལ་གྱི་བུམ་པ་དང་དངུལ་གྱི་མཆོད་ཀོང་འདྲ་བོ་དེ་འདྲས་ཁོང་ཚོ་ད་ནི་རྐུ་མ་བརྐུས་ཡིན་ས་རེད། བྱས་ཙང་ད་ཁོང་ཚོ་གི་ད་ལྟ་ཞུ་ཡས་ཅིག་འདུག་དེ་ནི་ང་རང་ཚོ་བོད་པ་ནང་ལོགས་ལ་ཡང་དེ་རྒྱ་གར་གྱི་རྐུ་མ་བརྐུ་བ་ཡིན་ན་ཡང་དེ་དངུལ་གྱི་བུམ་པ་དང་མཆོད་ཀོང་དེ་འདྲའི་བཙོང་ག་སླེབས་ན་དེ་མ་ཉོ་རོགས་གྱིས། དེ་ནི་ལན་བྱེད་རོགས་ལབ་རོགས་གྱིས་ལབ་ཀྱི་འདུག་བྱས་ཙང་མི་མང་རྣམ་པ་གཟབ་གཟབ་གནང་རོགས་གནང་ཞུ་ཡ་ཡིན། ཨོ་ཁེ། འདི་རེད་ར། ད་ལྟ་ཁོ་རང་ཚོ་སྐུ་ངོ་གིས་དེ་འདི་ད་ལྟ་མི་མང་ཚང་མ་ལ་ད་ལྟ་ཚོགས་པ་ནང་ལ་ནི་ཁྱབ་བསྒྲགས་བྱེད་ཀྱི་འདུག་ར། ཨ་ནི་དེ་འདྲ་སོང་ཙང་ང་ཚོ་གི་ད་ལྟ་ནི་སྦིར་ནང་ལོགས་ལ་ད་ལྟ་ཧ་མ་གོ་འགྲོ་ཡོད་ན་ནི་ང་ཚོ་ཡུ་ཊུབ་ནང་ཡིན་ནི་ལ་ཤ་ན་ནི་མང་པོ་གིས་ཧ་གོ་འགྲོ་ར། རེད་རེད་རེད། དེ་འདྲ་སོང་ཙང་ང་ཚོ་གཉིས་ཀྱི་འདི་ཡང་གལ་ཆེན་པོ་དཔེ་མཐོང་སོང་ར། འདི་གསལ་བསྒྲགས་འདི་ར། འདི་འདྲ་བྱེད་དུས་ནི་མདང་དགོང་ར་གནས་ཚུལ་བྱུང་ར། ནི་རེད་རེད་ཚ་པོ་ཚ་པོ་ར། འདི་བྱས་ནས་ནི་ཚང་མ་གཟབ་གཟབ་བྱེད་རོགས་བྱེད། ཨ་ནི་དེ་འདྲ་བཙོང་ག་སླེབས་སོང་ན་ངེས་པར་དུ་ཟིན་རོགས་བྱེད་ར། རེད་རེད། སྤྱིར་བཏང་སྦིར་རེད་ར། ད་ལྟ་དེ་ཡང་སྦིར་མིང་ཐོག་གི་མིང་ཐོག་ལ་ཡང་སྦིར་མིན་པ་ལ་ཡང་ཡོང་སྲིད་ར། ཡོང་སྲིད་ར། འོ། ཁོ་ཚོ་ལ་གཟབ་གཟབ་བྱེད་ལ་ཡིན། འོ། སྦིར་མིན་པ་ས་ཆ་རྡ་རམ་ས་ལ་བཀྲ་ཤིས་ལྗོངས་ག་བ་ག་ས་ལ་དེ་བཙོང་ག་སླེབས་སོང་ན་ཟིན་བཞག་རོགས་བྱེད་ར། ནི་ཁོ་རང་ཟིན་བཞག་ན་ནི་ཁོ་རང་ཁ་ནང་གི་དོན་ལ་ཡིན་ར། རེད་རེད་རེད། ཨ་ནི་དེ་འདྲ་སོང་ཙང་ཨ་ནི་ཚང་མ་གཟབ་གཟབ་བྱེད་རོགས་བྱེད། ཨ་ནི་འོ་འདི་ལ་ཡ་ར། དེ་རིང་ལོག་འདི་ཡ། རེད་རེད་རེད། ཨ་ནི་མི་ངོ་མ་ཤེས་དང་མི་ཨ་འདྲ་འགྲོ་ལ་ཡ། ཨ་ནི་ཡིད་ཆེས་མ་བྱེད་རོགས་བྱེད་ལ་ཡ་ར། ལམ་སང་ལམ་སང་། ཨ་ནི་རྒྱ་གར་དེ་ལ་གཡས་གཡོན་ལ་གད་སྙིགས་འཁྱེར་མཁན་དེ་ཚོ་གི་ཧམ་པོ་དེ་ཚོ་ཚང་མ་འཁྱེར་འགྲོ་འདུག་ད་གཟབ་གཟབ་བྱེད་མ་གཏོགས་ཡ། ཨ་ནི་ཡང་ཁོང་ཚོ་ཡང་སྙིང་རྗེ་སྐྱོ་བོ་ར། ཨ་ནི་རེད་རེད། པུ་ལིས་ཚོ་རྩིས་སྤྲད་དེ་ན་ཡག་པོ་མི་འདུག་ཨ་ནི་གཟབ་གཟབ་བྱེད་རོགས་བྱེད་ར། སྐད་ཆ་ཡག་པོ་ར། ཧམ་པོ་ལ་ཡ་དེ་ཚོ་ང་ཚོ་གི་དེ་ག་རྩོམ་རྒྱག་རྒྱུ་མིན། ང་ཚོ་གི་ག་རེ་ཟེར་ན་ང་ཚོ་མིན་ན། འདི་ང་ཚོ་ཚོགས་པ་དེ་མིན་ན་པར་ཊི་བཏང་དེ་རེད་ག་ཟེར། ང་གི་ཅིག་ཧམ་པོ་ཆ་བཞི་ཐམ་པ་ལགས་སོ། ལ་རེད། འོང་ང་ཚོ་ས་པ་ས་ཅང་རེད། ཨེ་འདྲ་ལ་རུ་འདུག་ཡ། ལ་རུ་འདུག་ཨེ་གཟབ་གཟབ་བྱེད་རོགས་གྱིས། ཨ་ནི་ཚང་མ་མི་ངོ་ཤེས་པ་དེ་འདྲས་ཀྱི་ནང་ལ་ཡོང་ཨེ་འདྲས་ཆུ་འགྲོ་སྤྲད་རོགས་གྱིས་ལ། ཨ་ནི་མི་ངོ་ཤེས་པ་མ་ཤེས་པ་དེ་འདྲས་ཡོད་ར། དེ་ཚོ་གི་ལམ་སང་ཡང་མ་བྱེད་རོགས་བྱེད་ར། ཨ་ནི་གཟབ་གཟབ་བྱེད་ལ་ཡ་ར། སོ་སོ་སོ། སྦིར་མི་མང་དང་ཨ་ནི་ག་བ་ལ་བཞུགས་པའི་ས་ཆ་ས་ཆ་ག་བ་ལ་བཞུགས་པའི་བོད་རིགས་ཚང་མ་ཡ་གཟབ་གཟབ་བྱེད་རོགས་བྱེད་ལ་ཡ་ར། རེད་རེད། ཡ་ཡ། ཨ་ནི་དེ་རིང་བརྙན་ཐུང་འདི་ག་རང་མཚམས་བཞག་ཡིན། ནེག་སི་ཊི་ལ་མཇལ་ཡོང་། བའི། ཚེ་རིང་།